ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་སྐུ་ཚེ་ཡི་མཛད་རིམ་དེ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་འཁྲུག་ཆ་དོད་ཤོས་དང་། དུས་རབས་ཡིན་ན་དུས་རབས་འཁྲུག་ཆ་དོད་ཤོས། སྤྱི་ཚོགས་ཡིན་ན་སྤྱི་ཚོགས་འཁྲུག་ཆ་དོད་ཤོས། ཆབ་སྲིད་ཡིན་ན་ཆབ་སྲིད་འཁྲུག་ཆ་དོད་ཤོས་ཀྱི་སྐབས་ཀྱི་སྐུ་ཕྲེང་གཅིག་རེད། ཁོང་གི་སྐུ་ཚེའི་ལོ་རྒྱུས་དེ་ཕྱོགས་བསྡོམས་འདྲ་ཞིག་རྒྱག་ཆོག་ན། ཕལ་ཆེར་དོན་ཚན་ཆེན་པོ་ལྔ་གི་ནང་འདུ་གི་རེད་དྲན། དོན་ཚན་དང་པོ་དེ་ཁོང་སྐྱེ་བ་བཞེས་པ་ནས། ཕལ་ཆེར་སྐྱེ་བ་བཞེས་པ་ནས་ཟེར་ན་འགྲིག་ས་རེད། དེ་ནས་དོན་ཚན་གཉིས་པ་དེ་ཡང་སྲིད་རྩད་གཅོད་ཐག་གཅོད་བྱུང་བ། དོན་ཚན་གསུམ་པ་དེ་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་བཙོན་ཁང་ནང་ལ་ཡོད། དོན་ཚན་བཞི་པ་དེ་དེ་ནས་གོ་གནས་བསྐྱར་གསོ་བྱེད་ཡ། དེ་ནས་དོན་ཚན་ལྔ་པ་དེ་དགོངས་པ་རྫོགས་ཡ། ད་ཕྱོགས་བསྡོམས་འདྲ་བྱས་ན་དེ་རིང་ལྔ་ནང་འདུ་གི་རེད་དྲན། དེ་ནས་ཁོང་འཁྲུངས་ཡ་དེ་ཕྱི་ལོ་1938ལོ་འཁྲུངས། གོང་ས་མཆོག་ཏུ་ལོ་3གྱི་རྗེས་ཤུལ་རེད། དེ་སྔ་ཡིན་ན་འཇམ་མགོན་པཎ་ཆེན་གཉིས་ཀྱི་དགུང་ལོ་15 20ཁྱད་པར་ཡོད་མཁན་རྐྱང་རྐྱང་བྱས་ནས་འཁྲུངས་ཀྱི་ཡོད་པ་ཡིན་ཙང་ནས། གཅིག་བླ་མ་བཟོ། གཅིག་སློབ་མ་བཟོ། གཅིག་རྒྱལ་ཚབ་གཅིག་བཟོ་ནས་མུ་མཐུད་ནས་འགྲོ་ཆོག་ད་ཡིན་ན་ཡང་ཨ་ནི་འཇམ་མགོན་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་རྗེས་མ་དེ་ཚོ་དགོངས་པ་རྫོགས་ཡ་སྔ་དྲགས་ནས། དེ་ནས་ད་འཇམ་མགོན་པཎ་ཆེན་གྱི་དགུང་ལོ་ཆེད་ལས་བཅུ་པ་འདྲ་སེ་ཆགས་སོང་དེ། དེ་ནས་ཁོང་འཁྲུངས་ཡ་དེ་ཕྱི་ལོ་1938ལོར་འཁྲུངས་པ་རེད། དེ་ནས་ཡང་སྲིད་དངོས་གནས་བོད་གཞུང་གི་བོད་སྡེ་པ་གཞུང་གི་ཡང་སྲིད་ཐག་གཅོད་གཏན་འབེབས་དངོས་གནས་བཟོ་ཡ་དེ་ཕྱི་ལོ་1951ལ་མ་གཏོགས་བཟོ་ཐུབ་ཡོད་མ་རེད། ཕྱི་ལོ་1951ལ་གཞི་ནས་ད་ཡང་སྲིད་གཙང་མ་ད་ཡང་སྲིད་དངོས་གནས་ཡིན་པ་དེ་ཐག་གཅོད་བྱས་རྗེས་52ལོ་ལ་ཨ་ནི་ལྷ་ས་ཡར་སོང་བྱས། ཨ་ནི་གོང་ས་མཆོག་དང་ཁོང་གཉིས་མཇལ་འཕྲད་གནང་ཡ་དེ་ཕྱི་ལོ་1952ལོ་མཇལ་འཕྲད་གནང་། དེ་ནས་གཙང་བཀྲ་ཤིས་ལྷུན་པོར་ཡར་སོང་། དེ་ནས་དེ་དུས་སྐབས་ལ་ཆིངས་ཡིག་དོན་ཚན་17བཞག་ཚར་བ་ཡིན་ཙང་ནས་ལྷ་ས་ལ་རྒྱ་མི་དམག་མི་དེ་ཚོ་ཡོང་བྱེད་མཁན་ཆགས་ཚར་ཡར་ཡོང་། དེ་ནས་ཕྱི་ལོ་1954ལོ་ལ་འཇམ་མགོན་པཎ་ཆེན་གཉིས་ཀ་རྒྱ་ནག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་འཐུས་མི་ལ་བདམས་པ་རེད། དེ་ནས་ད་བྱས་ཙང་འདི་གི་རྒྱ་ནག་གི་གོ་གནས་ཀྱི་མིང་འདྲ་པོ་མཐོ་པོ་དེ་དེ་དུས་ལེན་པ་རེད། ད་བོད་པ་གི་སྐོར་ནང་ལོགས་བཤད་ན་གཙང་བཀྲ་ཤིས་ལྷུན་པོ་ལ་ཕྱི་ལོ་1958ལོ་ལ་བཀའ་ཤག་བཞག་པ་རེད། བཀའ་ཤག་ཟེར་ན་དགེ་བཤེས་ཟེར་བ་དེ་རེད། དགེ་བཤེས་དམ་བཅའ་དེ་བཞག་པ་རེད། སྐུ་མདུན་59ལོ་ལ་དགེ་བཤེས་དམ་བཅའ་བཞག་པ་རེད། པཎ་ཆེན་རིན་པོ་ཆེ་58ལོ་ལ་བཀའ་ཤག་དམ་བཅའ་བཞག་པ་རེད། ད་དེ་ཁོང་རྣམ་པའི་གི་ད་ལོ་རྒྱུས་འཕེལ་རིམ་འདི་འདྲ་མ་ཟེར་ཅིག་དེ་ནས་ད་59ལོ་དུས་འགྱུར་ཆེན་པོ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ཚུར་བོད་ནས་སླེབས་པ་རེད། པཎ་ཆེན་རིན་པོ་ཆེ་མུ་མཐུད་ནས་བོད་ཀྱི་བསྡད་པ་རེད། དེ་ནས་60ཐམ་པ་དང་61ལོ་ལ་མུ་གེ་ཆེན་པོ་བྱུང་བྱས་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཤི། དེ་བོད་གཅིག་པོ་མ་རེད། ཀྲུང་གོའི་རྒྱལ་ཡོངས་ཀྱི་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཤི། དེ་ནས་61ལོ་ནས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕུལ་ཡ་དེ། དེ་ནས་བོད་དང་ཨ་མདོ་དང་ཁམས་ཀྱི་ཁུལ་ལ་མ་ཉེས་ཁ་གཡོག་དང་དོན་མེད་ཀྱི་ཐོག་ནས་དེ་ནས་བཙན་བྱོལ་འདུས་སྡེ་མང་པོ་བཟོ་ཡ་དེ་ཐོག་ལ་ཐུགས་ཟེར་གི་མ་ཟད་ནས་ཡིག་འབྲུ་ཁྲི་བདུན་ཟེར་མཁན་གྱི་སྙན་ཞུ་དེ་བྲིས་པ་རེད། དེ་ནས་དེ་གི་ནག་ཉེས་ཕོག་བྱས་ནས་ད་དེ་ངོས་ལེན་བཟོ་ཡ་ཕར་བཞག་དེ་ནས་ད་མི་དོགས་གཞི་བྱེད་གི་མི་ཆགས་པ་རེད། རིག་གནས་གསར་བརྗེ་སྐབས་ལ་བཙན་བྱོལ་འདུས་སྡེ་མང་པོ་རག་ནས། དེ་ནས་མི་རིམ་པས་བཞིན་དུ་ཕྱི་ལོ་1966ནས་ད་ཁོ་ལས་ངོ་གསར་པ་ཟིག་འགོ་འཛུགས་བྱས་པ་རེད། ད་དེ་ཕལ་ཆེར་དེ་དཔོན་པོ་བྱས་ནས་བསྡད་ཡག་གི་ལེའུ་དེ་རྫོགས་ཚར། ད་བཙོན་པ་བྱས་ནས་བསྡད་ཡག་གི་ལེའུ་དེ་རེད། དེ་ནས་ཕྱི་ལོ་1966ལོ་རིག་གནས་གསར་བརྗེ་ཚུགས་པར་ཟླ་བ་5པ་ནས་འགོ་བཙུགས། བཙན་བྱོལ་འདུས་སྡེ་འདུས་སྡེ་ཉུང་། དེ་ནས་འཐབ་རྩོད་ཉུང་། བཙོན་ཁང་ནང་ལུས། དེ་ནས་ཕྱི་ལོ་1976 ནས་76བར། 75 རེད། བཙོན་ཁང་ནང་ལྷོད་ཡ་དེ་67ཡས་མས་ལྷོད་ཟེར། དེ་ནས་76མང་ཆེ་ཏོག་གྲོངས་པ་དང་བཙོན་ཁང་ནང་ནས་མར་བཏོན་པ་རེད། ཕྱི་ལོ་1978ལོ་ལ་དེ་ནས་གོ་གནས་བསྐྱར་གསོ་རག་པ་རེད། ད་དེ་ནས་ཡང་ལས་ཀ་གསར་པ་ཅིག་འགོ་བཙུགས། ཏེང་ཞའོ་ཕིང་ཡར་དཔོན་པོ་ཆགས། དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྦད་དེ་ཨ་ལོ་ཆེན་པོ་ཞིག་རྒྱག་བྱས་ནས་ལ། མའོ་གི་ཤོག་ཁག་གི་མི་བཞི་ཤོག་ཁག་རྩ་མེད་རང་བཞིན་བསྡུས་ཏེ་དང་ཏེང་ཤོག་ཁག་གི་རྒྱལ་ཁབ་དབང་སྒྱུར་བྱས་པ་གོ་སྐབས་དེ་དང་བསྟུན་བྱས་ནས་པཎ་ཆེན་རིན་པོ་ཆེ་ཡང་བསྐྱར་གོ་གནས་བསྐྱར་གསོ་བྱས་པ་དེ་ཕྱི་ལོ་1978ལ། ད་པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་མཛད་པ་འཕྲིན་ལས་ཀྱི་ཕན་ཐོགས་ཆེན་པོ་བཟོ་ཡག་གི་ལེའུ་འདྲ་པོ་དེ་དེ་ནས་འགོ་འཛུགས་བྱས་པ་རེད། དེ་ཕྱི་ལོ་1978ལོར་ཏེང་ཞའོ་ཕིང་གིས་ཁོང་གོ་གནས་བསྐྱར་གསོ་བྱས། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་འདི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མི་ཙམ་དུ་མ་ཟད་ནས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཀྲང་གཞོན་པ་གི་གོ་གནས་ཐོབ་པ་རེད། དེ་ནས་འགོ་བཙུགས་བྱས་ནས་ད་ཁོ་རང་དགོངས་པ་མ་རྫོགས་བར་དུ་ཕྱི་ལོ་1978་ནས་88་ལོ་བར་དུ་མི་ལོ་ཧྲིལ་པོ་10་གི་རིང་ལ་ད་བོད་པའི་གི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། འཕྲོད་བསྟེན་རེད། དཔལ་འབྱོར་རེད། འཛུགས་སྐྲུན་རེད། གང་ཅིའི་གི་ཐོག་ལ་ད་བླ་ན་མེད་པའི་མཛད་རྗེས་ཆེན་པོ་བཞག་ཡ་དེ་མཐའ་མཇུག་གི་མི་ལོ་10་དེ་རེད། དེའི་ནང་ལོགས་དང་པོ་ཆོས་ལུགས་ཀྱི་ཐོག་ལ་བཤད་ན་དགོན་པ་གྲྭ་ཚང་སྟོང་ཕྲག་ཁ་ཤས་ཀྱིས་ཆོས་སྒོ་ཕྱེ་བ་རེད། སྐད་ཡིག་གི་ཐོག་ནས་བཤད་ན་མདོ་དབུས་ཁམས་གསུམ་ཁམས་ཨ་མདོ་དང་བཅས་པ་གང་ག་ལ་སློབ་གྲྭ་སྟོང་ཕྲག་བྱས་ནས་བཙུགས་པ་རེད། བཙུགས། དེ་སྔའི་སློབ་གྲྭ་མེད་པ་གསར་པ་བཙུགས་པ་རེད། ཡོད་པའི་ནང་ལོགས་ལ་བོད་ཀྱི་ས་ཁུལ་ཡིན་ནི་གཞོན་པ་ཅིག་ལ་བོད་ཡིག་ངེས་པར་དུ་བསླབ་དགོས་ཡ་གི་སློབ་དེབ་བཟོ་ཡ་དང་སློབ་ཚན་བཟོ་ཡ་དང་སློབ་ཁྲིད་ཀྱི་དགེ་རྒན་བཟོ་ཡ། དགེ་རྒན་དེ་ཚོ་ལ་འོས་སྦྱོང་སྤྲད་ཡ་བྱས་ནས་ད་བོད་ཡིག་གི་རྨང་གཞི་དེ་བརྟན་པོ་བཙུགས་པ་རེད། དེ་ནས་གསུམ་པ་དེ། རིག་གནས་ཀྱི་སྐོར། བོད་པ་ཡིན་ན་བོད་པའི་ཕྱུ་པ་གྱོན་དགོས། བོད་པའི་ཞྭ་མོ་གྱོན་དགོས། བོད་པའི་སློབ་གོས་གྱོན་དགོས། བོད་པའི་གི་ལམ་དང་ལུགས་སྲོལ། ལོ་གསར་ནས་འགོ་ཚུགས། ད་ལམ་དང་ལུགས་སྲོལ་ག་རེ་ཡིན་ན་དེ་ཚོ་གང་ག་བོད་པའི་གི་སྲོལ་རྒྱུན་རིག་གནས་གང་ག་དེ་ད་མི་ཉམས་རྒྱུན་འཛིན་བྱེད་ཡ་དང་ཉམས་པ་སླར་གསོ་བྱེད་ཆུ་ཕ་དེ་བྱུང་བ་བྱུང་བ་རེད། ང་ཚོ་འདི་ནས་ཕར་ཁྱེར་ནས་བཟོ་མ་ཐུབ་ཡ་ཅིག་དེ་པཎ་ཆེན་རིན་པོ་ཆེ་གིས་བོད་ནས་གཟིགས་པ་རེད། ཨོ་བྱས་ཙང་ཆོས་ལུགས་གཅིག་བྱས། སྐད་ཡིག་གཉིས་བྱས། རིག་གནས་གསུམ། གསུམ་པ་དེ་དཔལ་འབྱོར་རེད། དཔལ་འབྱོར་གྱི་དེ་དེ་དུས་སྐབས་ལ་བོད་པ་གི་དགོན་པ་གྲྭ་ཚང་ཁག་ཡིན་ན་རེད། རྒྱ་ཆེ་མང་ཚོགས་ཁག་ཡིན་ན་རེད། དཔལ་འབྱོར་གྱི་གནས་བབ་སྐྱོ་པོ་ཞེ་དྲག་ཆགས་ཏེ་སྐྱོ་པོ་གནས་ཞེ་པོ་ཆགས་ཏེ་བོད་གཅིག་པོ་དེ་གས་མ་ཡིན་པ་རྒྱ་ནག་རྒྱལ་ཡོངས་ཡོངས་རྫོགས་སྐྱོ་པོ་ཆགས་པ་དེ་དང་མཉམ་དུ་སྐྱོ་པོ་ཆགས་ཏེ་དེ་ཡར་གསོ་ཡག་གི་ཆེད་དུ་དེ་ནས་གོང་ཆེ་ད་ངས་ཚོང་ཁང་དེ་ནས་བརྗེད་ཚར་ཤག་ཚོང་ཁང་རྒྱག་དེ་ནས་དེ་གི་དཔལ་འབྱོར་གྱི་མ་ལག་མང་པོ་བཙུགས། དེ་ནས་དེ་གི་དགོན་པ་གྲྭ་ཚང་ཁག་ལ་ཡར་མར་འབྲེལ་བ་བྱས། དགོན་པ་གྲྭ་ཚང་ཁག་གིས་ཚོང་ཁང་ཕུལ་ཡག་འདྲ་པོ་དང་ཟ་ཁང་ཕུལ་ཡག་འདྲ་པོ་འདི་འདྲས་བྱས་ནས་རོགས་ཁ་རོགས་ཚོགས་བཟོ་ཡག་གི་ལམ་སྟོན་རྒྱ་ཆེན་པོ་བྱས་པ་རེད། དེ་ནས་དེ་འདྲས་བྱས། ཁོ་རང་གིས་ད་ལྟ་དེ་ཚོང་ཁང་ཕུལ་ཡག་དང་རྒྱ་གར་ཤ་གསོ་གནང་ཡག་དེ་ཚོ་གང་ག་དགོན་པ་གྲྭ་ཚང་གི་ཡར་འཛུགས་སྐྲུན་བྱེད་ཡག་དེ་འདྲས་ཀྱི་ཐོག་ལ་ད་མི་ཁ་ཅིག་མ་དགའ་ནས་ཚོང་པ་ཇག་པ་ཟེར་ནས་མིང་བཏགས། དེ་ཚོ་དངོས་གནས་བྱས་ན་གསེར་ལྡན་བསོད་ནམས་ཟེར་བའི་སྐད་ཆ་རང་རེད་ཤག་མ་གཏོགས་དེ་ཚོང་པ་ཇག་པ་མེད་ཚེ་ཡ་ཆེན་པོ་ཆགས་བཏང་བའི་སྐབས་ལ་བོད་པའི་གི་ཆོས་ལུགས་དང་བོད་པའི་གི་རིག་གནས་ཀྱི་ཆེད་དུ་དཔལ་འབྱོར་འཛུགས་སྐྲུན་བཟོ་ཡག་དང་བོད་པའི་དཔལ་འབྱོར་གྱི་རྨང་གཞི་ཡར་ལངས་ཡག་གི་ཆེད་དུ་དཔལ་འབྱོར་ལག་དེབ་བཟོ་ཡག་ཡིན། ད་དེ་ཚེ་དོན་དག་མ་སོན་ན་བཞི་པ་དེ་ག་རེ་ཟེར་ན་འཕྲོད་བསྟེན་སྐོར། དེ་ནས་བོད་པ་ཡོངས་སུ་རྫོགས་པ་ལ་ཨ་ནི་སྨན་ཁང་བཙུགས་ཡག་རེད། དེ་ནས་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་ཐོག་ལ་ལམ་སྟོན་གནང་ཡག་རེད། དེ་འདྲ་རྒྱ་ཆེན་པོ་ཞེ་དྲག་ཟེར། འོ་དེ་འདྲས་བྱས་ད་ཁོང་གི་མི་ཚེ་གི་ནང་ལོགས་ལ་དེ་ནས་ལོ་རྒྱུས་ཐོག་ནམ་ཡང་བསུབ་ཏུ་མེད་པའི་མཛད་རྗེས་ཆེ་ཤོས་དེ་ཕྱི་ལོ་1978་ནས་88་བར་དུ་མི་ལོ་ཧྲིལ་པོ་10་དེ་གི་རིང་ལ་བཞག་པ་རེད། དེ་གི་མཛད་རྗེས་དེ་ང་ཚོས་ག་དུས་ཡིན་ན་གསེར་ནག་གི་ཕང་བོ་གི་ཚོང་རྒྱག་ན་དེ་གི་གོང་ཚད་རག་ཆེན་ཡོད་ལ་མ་རེད། བྱས་ཙང་ང་ཚོས་པཎ་ཆེན་རིན་པོ་ཆེར་རྗེས་དྲན་ངེས་པར་དུ་ཞུ་དགོས་ཡ་དེ་མི་ལོ་10་དེ་རིང་གི་མཛད་རྗེས་དེ་རེད། དེ་མཛད་རྗེས་དེ་ང་ཚོས་བཙན་བྱོལ་གཞུང་གིས་དེ་ཚད་ཚད་ཐུབ་ཡ་བཟོ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲས་ཟེར། ཡིན་ནའང་ད་ཁོང་ལ་ཡ་དེ་འདྲའི་བཟོ་བའི་གི་མཐའ་མ་དེ་ཡང་བོད་ནང་ལ་ཡ་ཁོང་ལ་ཚོང་པ་ཇག་པ་ཟེར་ནས་ད་མི་མང་པོ་ཅིག་ཧ་ལམ་མ་སོང་རྒྱལ་ཁབ་བཙོང་མཁན་རེད། མི་རིགས་བཙོང་མཁན་རེད་ཟེར་ནས་ནག་ཉེས་མང་པོ་བཀལ། དེ་ནས་ཁོང་བལ་ཡུལ་ལ་ཚུར་ཕེབས་རེད། བལ་ཡུལ་ལ་ཚུར་ཕེབས་དུས་སྐབས་ལ་ཡང་བོད་ལ་དེ་ནས་ཆབ་སྲིད་བཙོང་མཁན་དང་རྒྱལ་ཁབ་བཙོང་མཁན་དང་མི་རིགས་བཙོང་མཁན་ཚོས་དར་ཆ་ནག་པོ་ཤར་ངོ་རྒོལ་བཟོས། སྡུག་རུས་ངན་ཚད་ཆེ། དེ་ཚོ་གང་ག་དངོས་གནས་བྱས་ན་ང་ཚོས་ཀྱི་ད་ལྟ་ཇི་ཡོད་དང་མེད་སྐད་ཆ་བཤད་པ་ལས་དེ་ཚོ་གང་ག་ཤ་ཕར་ཕུད་ནས་ང་ཚོས་འགྲིག་མི་འདུག་ཟེར་ན་ལས་རྒྱུ་འབྲས་ལ་ང་ཚོ་འགྲོ་ས་རེད། དེ་འདྲས་མ་བྱས་ན་ལས་རྒྱུ་འབྲས་ཁོ་རང་ལ་འགྲོ་ས་མ་རེད་དྲན་ཡོང་གི། ཨོ་དེ་འདྲས་བྱས་ཤིག་ད་མཐའ་མ་མཐའ་དེ་དེ་དེ་ནས་བོད་བསྟན་པ་དང་མི་རིགས་ཀྱི་དོན་དང་མཛད་པ་འཕྲིན་ལས་རྒྱ་ཆེན་པོ་དེ་འདྲས་བྱུང་སེམས་པའི་ནང་ལོགས་ལ་ད་བློ་མ་བདེ་བ་བྱས་ནས་རྒྱ་ངོ་མ་ལེན་ནས་ལོ་བདུན་དགུ་ལ་བཙོན་ཁང་ནང་བསྡད་དགོས་ཡ་དང་བོད་ངོ་ལ་མ་ལེན་ནས་ཡ་ཚོང་པ་ཇག་པ་དང་དར་ཆ་ནག་པོ་ཤར་དེ་འདྲས་བཟོ། དེ་འདྲས་བྱས་ནས་ད་ཕམ་ཉེས་ཆེན་པོ་ཁེལ་བྱས་ནས་ད་མཐའ་མ་དེ་ཕྱི་ལོ་1989་ལོ་ལ་དགོངས་པ་རྫོགས་པ་རེད། ད་པཎ་ཆེན་རིན་པོ་ཆེ་གི་སྐུ་གོང་མའི་གི་མི་ཚེ་གི་ལོ་རྒྱུས་དེ་ཕྱོགས་བསྡོམས་འདྲ་ཞིག་རྒྱག་ན་དེ་འདྲ་ཅིག་རེད། དེ་རིང་ར་ཟིག་ས་ར་བ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་པཎ་ཆེན་སྐུ་ཕྲེང་བཅུ་པ་ཆོས་ཀྱི་རྒྱལ་མཚན་གྱི་ཡང་སྲིད། དེ་ནི་དགེ་འདུན་ཆོས་ཀྱི་ཉི་མ་གི་འཁྲུངས་སྐར་གྱི་དུས་ཆེན་རེད། ད་དེ་རིང་བོད་ཕྱི་ནང་གང་གའི་ད་འཁྲུངས་སྐར་འདི་བརྩི་སྲུང་བྱེད། ཁོང་གི་འཁྲུངས་སྐར་ལ་བརྩི་སྲུང་བྱེད་ཡ་དེ་ང་ཚོས་མི་གཞན་པའི་འདྲ་བྱས་ནས་བརྩི་སྲུང་བྱེད་ཡ་དེ་ག་རེ་བྱེད་གི་ཟེར་ན་དགའ་དགའ་སྤྲོ་སྤྲོ་བྱེད། གླུ་ལེན། ཞབས་བྲོ་འཁྲབ། ཨ་ནི་པར་ཊི་བཏང་། ཨ་ནི་འཁྲུངས་སྐར་མཛད་སྒོ་ཚོགས། དེ་འཁྲུངས་སྐར་གྱི་འགྲོ་སྟངས་འདྲ་ཅིག་རེད། འདས་མཆོད་ཟེར་དུས་སྐབས་ལ་མྱ་ངན་གྱི་འདུ་བྱེད་ཡག་གི་དུས་ཚོད་འདྲ་ཅིག་རེད། འཁྲུངས་སྐར་ཟེར་དུས་མི་གང་གས་ཀྱི་དགའ་སྐྱིད་དགའ་བདེ་རྟེན་འབྲེལ་བཟོ་ཡག་གི་དུས་ཚོད་འདྲ་ཅིག་རེད། ཡིན་ན་ཡང་ཁོང་གི་འཁྲུངས་སྐར་དེ་གཞན་དང་མ་འདྲ་བ་ དགའ་སྟོན་རྟེན་འབྲེལ་བཟོ་ཡ་གི་དེ་ད་ལུགས་སྲོལ་དེ་ད་ལྟ་བར་དུ་བཟོ་རྒྱུ་ཞེ་དྲག་བྱུང་ཡོད་མ་རེད། ངས་གང་གས་ཀྱི་ད་འཁྲུངས་སྐར་རེད་ཟེར་དུས་སྐབས་ལ་མྱ་ངན་གུས་འདུད་བྱེད་ཡ་གི་དུས་ཆེན་བཟོ་འདྲ་ཅིག་ཆགས་དེ་རེད། འདི་ག་འདྲ་བྱས་ནས་ཆགས་སོང་ཟེར་ན། ཁོང་སྐུ་འཁྲུངས་ནས་ཡང་སྲིད་ངོས་འཛིན་བྱས། ཡང་སྲིད་ངོས་འཛིན་བྱས་ནས་ཁྲི་སྟེང་བཟོ་ལོང་མ་བྱུང་གོང་ནས་གར་སོང་ཆ་མེད་ཁེལ་སོང་བྱས། དེ་ནས་བཟུང་བ་ད་ལྟ་བར་དུ་གར་སོང་ཆ་མེད་ཆགས་སོང་། དེ་འདྲ་ཡིན་ཙང་ནི་བྱས་ཙང་ཁོང་གི་འཁྲུངས་སྐར་དེ་ང་ཚོས་ཀྱི་མྱ་ངན་བྱེད་ཡ་དང་རྗེས་དྲན་བྱེད་ཡ་མ་གཏོགས། ཨ་ནི་ག་རེ་དགའ་སྤྲོ་བྱེད་ཡ་དང་རྟེན་འབྲེལ་བྱེད་ཡ་གཞས་ཞབས་བྲོ་འཁྲབ་ཡ་གི་གོ་སྐབས་དེ་བྱུང་ཡོད་མ་རེད། ད་ལྟ་ཡིན་ན་ཁོང་ས་གནས་ག་བར་བཞུགས་ཡོད་མེད་དང་ཕྱག་ལས་ག་རེ་གནང་གི་ཡོད་མེད་དང་ཤེས་བྱ་ཡོན་ཏན་ག་ཚོད་ཡོད་མེད་སུ་གཅིག་ཧ་གོ་ཡོད་མ་རེད། གལ་སྲིད་འདི་ང་ཚོས་ལམ་ལྷོང་འདྲ་ཟིག་བྱུང་བྱས་ནས་ལ་ཨ་ནི་ཐོས་བསམ་སློབ་གཉེར་བཟོ་རྒྱུ་རག་ཡོད། བཤད་སྒྲུབ་འཆད་ཉན་བྱེད་རྒྱུ་རག་ཡོད་མཁན་ཅིག་བྱུང་ཡོད་པ་ཆ་བཞག་ན་ད་ལྟ་དགུང་ལོ་30་ག་ཚོད་ཆགས་ཟེར། སྐུ་མདུན་དགུང་ལོ་80་ག་ཚོད་ཆགས་དུས་ཁོང་དགུང་ལོ་30་ག་ཚོད་ཆགས་དུས་ཏག་ཏག་ང་ཚོ་ཕ་རྗེས་བུ་ཡིས་བསུ་ཟེར་མཁན་དང་ཕ་ཤུལ་བུ་གིས་ལ་རྒྱག་ཟེར་མཁན་ཁོ་ཅིག་ཆུ་ཚོད་ཏག་ཏག་བཟོ་ཐུབ་མཁན་ཆགས་འགྲོ། ཡིན་ནའང་དེ་ང་ཚོའི་ལས་སེམས་ནང་གི་མ་བྱུང་ནས་ད་ད་ལྟ་གར་སོང་ཆ་མེད་ཆགས་དེ། ད་ང་ཚོའི་གི་རེ་བ་ཆེན་པོ་བྱེད་ཡ་དེ་ག་རེ་བྱེད་པ་ཟེར། གངས་ཅན་ལྷ་དང་སྲུང་མ་རྣམས་དེ་ནས་ལས་རྒྱུ་འབྲས་ཀྱི་ཡིན་ནི་རེད། རྟེན་འབྱུང་བསླུ་བ་མེད་པའི་ཐོག་ལ་ཡིན་ནི་རེད། བོད་པའི་ལྷ་དང་སྲུང་མ་དེ་ཚོ་མཐུ་དང་བསོད་ནམས་བྱིན་རླབས་ལ་བརྟེན་བྱས་ནས་དེ་ནས་མ་འོངས་པ་ལ་ཡང་ཁོང་གི་ཡང་སྲིད་དེ་ང་ཚོས་ཀྱི་མཇལ་ཐུབ་ཡ་ཅིག་མཇལ་བ་ཙམ་དུ་མ་ཟད་ནས་ང་ཚོའི་གོང་ས་མཆོག་དགུང་ལོ་80་ཁ་ཤས་ཆགས་བསྡད་འདི་གི་ཤུལ་འཛིན་འདྲ་པོ་དེ་ཁོ་རང་གི་ཏག་ཏག་ལོངས་ཐུབ་ཡ་དེ་འདྲས་ཟིག་ཞུས་ན་ང་ཚོ་ལ་སྐལ་བཟང་གི་ཉིན་མོ་ཅིག་ཆགས་ཀྱི་རེད་བསམ་པ་དྲན་གྱི་ཡོད་རེད་ལ། འཇམ་དབྱངས་པཎ་ཆེན་གྱི་དེ་སྔོན་ནས་སྐུ་རགས་ཁྲི་བ་རི་ཤུལ་ནས་ཐུགས་བཞེད་མེ་ལོང་བརླག་པ་བྱེད་ཡས་པ་ཡིན་ཙང་ནས་གཅིག་བྱས་ན་དེ་འདྲས་ཀྱི་ཉིན་མོ་ཅིག་ཆགས་སྲིད་ཀྱི་རེད་བསམ། ད་ང་ཚོ་གི་རེ་བ་ཆེ་ཤོས་དེ་དེ་ཞུ་ཡ་རེད་ལ། སྨོན་ལམ་རྒྱག་ཡ་ཡིན་ན་དེ་རྒྱག་ཡ་ཡོད་རེད། གསོལ་བ་བཏབ་ཡ་ཡིན་ན་དེ་གསོལ་བ་བཏབ་ཡ་རེད། དེ་མ་གཏོགས་ད་ང་ཚོ་ལ་གཞན་དག་བྱེད་དགོས་གལ་ཡོད་མ་རེད། དེ་ས་དེ་གི་དེ་རིང་ང་ཚོའི་ཨ་ནི་འཁྲུངས་སྐར་གྱི་ཉིན་མོ་འདི་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་གི་ཚབ་དེ་ད་མ་འོངས་པ་ལ་ཡ་ད་ནི་ཡང་སྲིད་དེ་ང་ཚོས་གི་མཇལ་ཡ་ཡོང་ཐུབ་པ་ཅིག་མཇལ་ཡ་ཙམ་དུ་མ་ཟད་ནས་བོད་བསྟན་པ་ཆབ་སྲིད་ཀྱི་ཤུལ་འཛིན་བཟོ་ཐུབ་ཡ་ཅིག་བྱུང་ན་བསམ་ནས་རེ་སྨོན་དང་སྨོན་ལམ་རྒྱག་ཡ་དེ་ག་རེད་མ་གཏོགས་ད་དེ་ལས་གཞན་པ་བྱེད་ཡ་ཅིག་གལ་ལྷག་ཡོད་མ་རེད་བསམ་པ་དྲན་གི་འདུག་དེ་ནི་ད་གང་ལྟར་ཡང་བོད་ཕྱི་ནང་གཉིས་ཀ་ལ་དེ་རིང་པཎ་ཆེན་དགེ་འདུན་བསྟན་འཛིན་ཆོས་ཀྱི་ཉི་མའི་གི་དེ་འཁྲུངས་སྐར་བརྩི་སྲུང་བྱེད་དགོས་ལ་ར་གང་གས་གི་དེ་ནི་གསོལ་བ་སྨོན་ལམ་བཏབ། སྐུ་ཚེ་ཞབས་པད་བརྟན་ཐུབ་ཡ་དང་མཛད་པ་འཕྲིན་ལས་རྒྱས་ཐུབ་ཡ་གི་གསོལ་བ་སྨོན་ལམ་བཏབ་རོགས་གྱིས་ཟེར་ནས་ཞུ་ཡ་རེད། ཐུགས་རྗེ་ཆེ།